ད་ང་རང་ཚོ་ཨ་ནི་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཚང་མ་འདྲ་མཉམ་ཡིན་པ་རེད། ད་སེམས་ཅན་ཐམས་ཅད་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་པ་འདྲ་མཉམ་ཡིན་ན་ཡང་། ཨ་ནི་བདེ་བ་འདོད་པ་ལ་བདེ་བའི་རྒྱུ་སྒྲུབ་ཤེས་དང་མི་ཤེས། སྡུག་བསྔལ་མ་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་ངོས་ཟིན་ནས་ཨ་ནི་སྤང་ཤེས་མ་ཤེས། ད་རིམ་པ་མང་པོ་ཅིག་ཆགས་ཡོད་རེད། ཨ་ནི་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་སྟོན་པ་བཅོམ་ལྡན་འདས་ཐབས་མཁས་ཐུགས་རྗེ་ཆེན་པོ། ཨ་ནི་ཁོང་གིས་ད་ང་རང་ཚོ་ལ་ཨ་ནི་བདེ་བའི་གི་རྒྱུ་ག་རེ་ཡིན་པ་དང་། ཨ་ནི་དེ་ང་ཚོས་སྒྲུབ་དགོས་ཡ། སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་དེ་ང་ཚོས་སྤང་དགོས་ཡ་གི་དེ་གི་སྐོར་དེ་ཨ་ནི་ཆོས་ཀྱི་ཕུང་པོ་དེ་ཚོ་རབ་དང་རིམ་པ་མང་པོ་གསུངས་ཡོད་རེད། ད་ཡིན་ན་ཡང་སྤྱིར་བཏང་ཆོས་ཉམས་ལེན་བྱེད་ཟེར་མཁན་དེ་ཅིག་དུས་དང་དུས་སུ་ང་ཚོ་དགོན་པ་ལ་འགྲོ། གསུང་ཆོས་ཞུ། ཨ་ནི་སྒོམ་རྒྱག་དེ་འདྲའི་གི་སྐབས་ཙམ་མ་ཡིན་པ། ཨ་ནི་སོ་སོ་གི་མི་ཚེ་འདི་ཆ་ཚང་ཨ་ནི་འགྲོ་འདུག་ཉལ་འཆག་ག་རེ་བྱེད་པ་དེ་ཆ་ཚང་ཨ་ནི་ཆོས་ཉམས་ལེན་ལ་སྤྲད་ཐུབ་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་ཟེར་ནས་འདུག་སེ་གསུངས་ཡོད་རེད། ད་སྤྱིར་བཏང་ང་རང་ཚོ་ཅིག་བླ་མའི་གི་མདུན་ནས་གསུང་ཆོས་ཞུ་ཡ་དང་། སོ་སོ་གི་ལྷ་ཁང་ནང་ལ་ཞལ་འདོན་སྐྱོར་ཡ་དང་སྒོམ་རྒྱག་ཡ་དེ་ཚོ་ད་ང་ཚོ་ཆོས་ཀྱི་ཉམས་ལེན་གྱི་ཆ་ཤས་རེད། སྦྱོང་བརྡར་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཚོ་གི་ཅིག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཕན་ཐོགས་པ་ཅིག་སོ་སོ་ལ་བྱུང་ཡོད་མེད་དེ་ད་སོ་སོ་མི་ཚེ་གི་ནང་ལ་འདུག་ཟེར་ནས་མར་འགྲོ་བའི་གི་སྐབས་སུ་ཨ་ནི་ཅིག་སོ་སོ་གི་འདོད་ཆགས་ཆུང་རུ་འགྲོ་འདུག་གས། ང་རྒྱལ་ཆུང་རུ་འགྲོ་འདུག་གས། ཞེ་སྡང་ཆུང་རུ་འགྲོ་འདུག་གས། ཕྲག་དོག་ཆུང་རུ་འགྲོ་འདུག་གས། ད་དེ་ཚོ་དངོས་གནས་སོ་སོ་གི་བརྟག་དཔྱད་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ད་སྤྱིར་བཏང་ཁོ་འཇིག་རྟེན་གྱི་ཆོས་ཉིད་རེད། ལས་ཀ་ག་རེ་ཡིན་ན་ཡང་ཅིག་ཡག་བཟོ་ཡག་ལ་ག་རེ་ཡིན་ན་ཡང་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད། ཆ་རྐྱེན་ཆ་ཚང་འགྲིག་དགོས་ཀྱི་ཡོད་རེད། དཔེར་ན་ཁང་པ་ཅིག་ཡིན་ན་ཡང་ཁོ་རྨང་གཞི་ནས་བྱས་ནས་རིམ་པ་ནས་རིམ་པ་གཅིག་ལ་གཅིག་ལ་བརྒྱུད་ནས་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ཁོ་རང་བཞིན་གྱིས་ཡག་ཁང་པ་ཆགས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ཅིག་མར་འགྲོ་ཡག་ཅིག་དང་མར་གཏོར་བཤིག་བཏང་ཡག་གི་ཅ་ལག་ཅིག་ཡིན་ན་དཔེ་ལས་སླ་བོ་རེད། འཆར་གཞི་དགོས་ཀྱི་ཡོད་མ་རེད། གད་ཁུག་ཅིག་དགོས་ཀྱི་ཡོད་མ་རེད། མར་གཏོར་ཆོག་གི་ཡོད་རེད། དེ་ནང་བཞིན་གྱི་ད་ང་རང་གི་སེམས་ཚོ་གི་སེམས་དེ་ཡང་ད་དེ་ལ་ཅིག་རྒྱུ་རྐྱེན་མང་པོ་ཅིག་སྒྲུབ། སོ་སོ་གི་དུས་ཚོད་བཏང་ཨ་ནི་ཉམས་ལེན་བྱས་ན་ཡར་རྒྱས་མ་བཏང་ན་ཨ་ནི་སེམས་ཁོ་རང་གི་དངོས་གནས་གཞི་རྩ་དེ་བཟང་པོ་ཅིག་དང་བྱམས་སྙིང་རྗེ་ཅིག་དང་དེ་ནང་བཞིན་གྱི་ཅིག་ཡག་པོ་ཅིག་ཡིན་ན་ཡང་ཁོ་རང་བཞིན་གྱི་ཡར་རྒྱས་འགྲོ་གི་ཡོད་མ་རེད། ད་ཡིན་ན་ཡང་ང་རང་ཚོ་ཨ་ནི་ཅིག་ངན་པའི་གི་ཆ་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གྲ་སྒྲིག་གས་བྱེད་དགོས་མ་རེད། ཁོ་སོ་སོ་གི་རང་བཞིན་གྱི་འདུག་ཟེར་ནས་ཁོ་རང་ཚོ་སླེབས་འོང་གི་ཡོད་རེད། དེ་བྱེད་དུས་ད་ནམ་རྒྱུན་རྒྱུན་དུ་ང་རང་ཚོ་འདུག་སེ་མི་ཚེ་སྐྱེལ་བའི་གི་སྐབས་སུ་ཨ་ནི་སོ་སོ་གི་སོ་སོའི་སེམས་ལུས་ངག་ཡིད་གསུམ་སྲུང་། ཡིད་གསུམ་པོ་དེ་ཨ་ནི་བསྲུངས་ནས་ཨ་ནི་ཅིག་ཉོན་མོངས་པ་དེ་ཚོ་མགོ་འཐོམ་འོང་བའི་སྐབས་སུ་གཉེན་པོ་བསྟེན་ནས་མར་བཅག་ཡག་དང་། དེ་ནང་བཞིན་གྱི་ཅིག་ང་རང་ཚོ་གི་ད་སྙིང་རྗེ་དང་ཤེས་རབ་དེ་ཚོ་ཡར་རྒྱས་འགྲོ་ཡག་གི་ཆེད་དུ་ཐོས་བསམ་སྒོམ་གསུམ་དེ་ཚོ་ཨ་ནི་བྱས་ན་ཨ་ནི་ག་ལེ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 ་སོ་སོ་གི་མི་ཚེ་ཡིན་ན་ཡང་སྐྱིད་རུ་འགྲོ་གི་རེད། ཨ་ནི་སྐྱེ་བ་ཕྱི་མ་ལ་ཡིན་ན་ཡང་ཁོ་ལུས་ཡག་པོ་ལེན་གི་རེད། ཨ་ནི་མཐར་ཐུག་སངས་རྒྱས་རྣམ་མཁྱེན་གོ་འཕང་ཐོབ་ཡག་ཡིན་ན་ཡང་མགྱོགས་རུ་འགྲོ་གི་རེད། ད་དེ་གི་ནང་ནས་ཅིག་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྤྱིར་བཏང་གསུང་རྒྱུ་གི་ཆོས་ཀྱི་ཕུང་པོ་84000་དེ་ཆ་ཚང་དངོས་གནས་དྲང་གནས་ཧ་ཅང་གཏིང་ཟབ་པོ་རྒྱ་ཆེན་པོ་རེད། དེ་ཡིན་ན་ཡང་དེ་གི་ནང་ལོགས་ནས་ད་ང་རང་ཚོ་ལ་ཅིག་སྐབས་སུ་བབ་པའི་གི་ཤིན་ཏུ་གལ་ཆེན་པོ་དེ་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་སངས་རྒྱས་ཀྱིས་གསུངས་བཞག་པའི་གི་དཔེར་ན་མི་རྟག་པ་འདྲ་བོ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ག་རེ་ཟེར་ན་ཅིག་སོ་སོ་གི་ད་མི་རྟག་པ་དེ་སོ་སོ་གི་རྒྱུད་ལ་ཡོད་པའི་གི་ཨ་ནི་ཡོད་ནས་བཟུང་སྟེ་དེ་ནི་ཅིག་སོ་སོ་ལ་བདེ་སྡུག་གི་དཀའ་ངལ་འདྲ་མི་དེ་འདྲའི་འཕྲད་ཡོང་། གནས་སྟངས་འདྲ་མི་འདྲ་དེ་འདྲའི་འཕྲད་ཡོང་དུས་ཡང་དེ་ལ་ཅིག་སོ་སོ་གི་གདོང་ལེན་བྱེད་ཐུབ་ཡ་དེ་འདྲའི་ལ་ཡང་ཤིན་ཏུ་ཕན་གྱི་ཡོད་རེད། ཨ་ནི་ཅིག་གཉིས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་སྟོང་ཉིད་དང་རྟེན་འབྲེལ་ཟེར་མཁན་དེ་ང་རང་ཚོ་གི་མི་ཚེ་ལ་དཔེ་གལ་ཆེན་པོ། ཆོས་ཀྱི་ནང་ནས་ཡང་ལྟ་བ་ཡང་དག་པ་ཡང་དེ་ལ་ཐུག་གི་ཡོད་རེད། ཨ་ནི་དེ་ཅིག་སྟོང་ཉིད་དང་རྟེན་འབྲེལ་གྱི་སྐོར་དེ་སོ་སོ་གི་ཡག་པོ་ཅིག་གོ་བ་ལེན་ཐུབ་ན་སོ་སོ་གི་མི་ཚེ་ནང་ལོགས་ཡིན་ན་ཡང་ཅིག་ད་བཟང་ངན་གྱི་རིམ་པ་ང་རང་ཚོ་ཆུ་ཡི་གཉེར་མ་འདྲ་བོ་ཅིག་ལ་བརྒྱུད་ནས་འགྲོ་དགོས་པ་ཡིན་ཙང་དེ་ཚོ་གི་གནས་སྟངས་དེ་ཡག་པོ་ཅིག་ཧ་གོ་ན་ཨ་ནི་སོ་སོ་གི་མི་ཚེ་ཡིན་ན་ཡང་སྐྱིད་རུ་འགྲོ་ཡག་དང་། དེ་ནང་བཞིན་གྱི་དེ་འདྲའི་གི་གནས་སྟངས་ཡག་པོ་ཅིག་སོ་སོ་གི་རྒྱུད་ལ་ཡང་སྦྱར་ཨ་ནི་ཉམས་ལེན་བྱེད། མི་ལ་ཡང་ལབ་ཐུབ་པ་ཡིན་ན་སོ་སོ་གི་ཨ་ནི་ཁོར་ཡུག་འཁོར་དུ་གནས་པའི་གི་ནང་མི་ཡིན་ན་ཡང་རེད། སྤྱི་ཚོགས་ནང་ལ་ཡིན་ན་ཡང་རེད། ལུང་པ་ནང་ལ་ཡིན་ན་ཡང་རེད། ཨ་ནི་ཚང་མ་ལ་ཅིག་ཕན་ཐོགས་ཡ་དེ་འདྲའི་ཅིག་བཟོ་ཐུབ་ཀྱི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དངོས་གནས་དྲང་གནས་ཤིན་ཏུ་རྒྱ་ཆེ་ཞིང་གཏིང་ཟབ་པ་དེ་འདྲ་ཡིན་དུས་ཅིག་སོ་སོ་གང་ཟག་སྒེར་ཙམ་ལ་ཚེ་འདི་ལ་བདེ་བ་སྟེར། སྐྱེ་བ་ཕྱི་མ་ལ་ལུས་བཟང་པོ་ཐོབ། ཨ་ནི་མ་འོངས་པ་ལ་རྣམ་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་གཅིག་པོ་ཙམ་མ་ཡིན་པ། ད་འདི་ཅིག་ མཐའ་ཡས་པའི་གི་སེམས་ཅན་ཐམས་ཅད་ལ་དངོས་གནས་དྲང་གནས་ཀྱི་ཅིག་ཕན་པ་སྒྲུབ་ན་སྒྲུབ་ཐུབ་ཡག་གི་ད་ལག་ཆ་ཡག་ཤོས་ཅིག་དེ་འདྲ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ད་དེ་ཅིག་ང་རང་ཚོ་ལ་སྟོན་པ་བཅོམ་ལྡན་འདས་ཕེབས་ནས་ཁོང་གིས་ཆོས་གསུངས། ཨ་ནི་ཆོས་ཀྱི་བརྒྱུད་པ་དེ་ད་ལྟ་ཐུགས་སུ་གནས་བསྡད་པའི་སྐབས་སུ་སོ་སོ་གི་དེ་རྩ་ཆེན་པོ་ཡིན་པ་དེ་ངོས་ལེན་བྱེད་ངོས་ཤེས། ཨ་ནི་སོ་སོ་གི་ཅིག་དེ་གང་ཐུབ་ཐུབ་དང་དུ་བླངས་ནས་ཉམས་ལེན་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ།